བཀའ་དྲིན་ཆེ། རྒྱུན་རེད་ནོ། རྒྱུན་རེད་རྒྱུན་རེད། ནོ་ཚེ་རིང་ཚང་མ་དགའ་ལ་ཕི་ཚི་དོ་ཁེར་བཟོ་རོགས་བྱེད་ཨ། སེམས་ཆེ་ཆེ་ཆེ་སྡོད་དང་ངས་བདུད་མོ་མི་བཟོ་ཨོ་གོ། མགོ་ལ་དྲི་མ་མ་སྦུར་སྦུར་ཨ་ང་ཆ་ཤས་ཚིག་གི་དེ་ནས་སོང་ནས་མི་ཡི་དང་བསམ་ཤུགས་དེ་འདྲ་ཅིག་ཡོད་ཚེ་རིང་གི་ཐང་ཆེ་དགའ་ལ་ཅི་རྫི་ཚ་བཀའ་འགྲོ་བཟོ་རོགས་བྱེད། རྫི་ཚ་ཉོན་དགའ་མཁན་དང་ཡོད་ན། ཡ་གྲོགས་པོ་རྣམ་པ་ཉི་མ་ལ་ཚོ་ཡོད་རེད། ང་གངས་ཕྲུག་དཔལ་ལྡན་གྱི་ལྕགས་རི་མ་མང་ཆེ་ས་ཅིག་ལ་ནི་འབྲོག་ལ་དགའ་མོ་ཆུང་ཆུང་རེད་དེ་རེད་ད། ཞའོ་ཧྲང་ཁ་རྫི་གོ་ཟི་ཕོ་ས་ཁོ་འདི་ལ་རི་ལེ། ཉི་མ་ལ་ཚོ་སྐར་མདའ་ནང་ཁ་ཆེ་དུ་གི་ཟི་མགོ་པོ་གི་གཙང་མ་མ་མ་ལ་ད་ནང་འཛག་གཙོས་ཁ་ཤ་ཉེ་ག་གི་ཚོ། དེ་ནི་ཡ་ཡ་ཁང་པ་ལྷ་མོ་དང་གཅིག་ཁང་པ་ཚོང་མོ་རྫི་ཚ་ད་འདི་ཚོ་ཚང་མ་དགའ་ལེ་ཕི་ད་ས་ལ་རེད་ཡང་མོ་འགི་ལེ་དེ་དོད། ལ་ཆ་ཀ་ག་ནས་དོད་ཅིག་ཤེས་རེད་དོད་གང་འགྲོ་རྒྱུ་དེ་ཉི་མ་ལ་ཚོ། འདྲེ་འབོད་ཀ་ཨ་ཙོ་ཀ་ནོ་ཐུག་གི་ཅེ་ཤོང་། ཉི་མ་ལ་ཚོ་རྫོགས་ཤིང་མ་རེད་ག་ནས་ག་ན་ཆོག་གི་རྒྱུ། ཡར་མེ་བདེན་རྫ་བཟོ་བཞིན་ལ་བདེན་རྫ་བཟོ་བཞིན། 首先我们赢一次，兄弟们。他们三个唱歌好不好听？看一下就知道了。一人一个墨镜，或者是小星星，小星星，兄弟们。 བདེན་པ་ཞིག་སྙིང་གོ་སྐྱ་ཚ་ཅིག་ང་འདི་མྱི་མྱི་སྒྲུང་མ་ངོ་ངོ་རེད་སོང་སོང་འདུག་སུ་དེ་རུ་སྐྱ་རེད་འདི། ཅར་མི་ཚེ་རིང་ང་རུ་ག་ལེ་ག་ལེ་མང་རེད་ནང་ཡིན་ན་གྲི་པོ་ཚོ་དེ་དེ་ག་ལེ་ག་ལེ་མང་རེད། ཡ་ཡ་ཚེ་རིང་ཡ་ཡ། 谢谢美女送来的这么多小星星。 གླུ་བ་མང་པོ་ཡོད་ལེ་རེད་འོ། གླུ་བ་ཚེ་རིང་ཅི་ཚེ་འོ། གླུ་བ་ད་མ་ཉི་གླུ་དགའ་དམ་ཅི་འདྲ་ཡོད་ཐལ་ང་ས་ད་ཟེ་ཨ་ཚེ་རིང་། སྡོད་ཚར་ལེ་ང་སྔ་མོ་སྡོད་ཆེ་ཤེས་ན་གཉིས་པ་དར་གྱིས་བཟོ་ཚར་ཧྲང་ཀ་ཆུང་ཆུང་བཀོད་ཅིག་འོ། 谢谢大哥，谢谢，感谢，感谢。 你帮我点点赞嘛，欢迎帮我点点赞。 我们避免自己来骗我，给个骗钱。 རེད་རེད་རེད། རེད་རེད་རེད་ཚེ་རིང་ཡ་ཡ། 兄弟们，一人一个小心心，一人一个小心心，加油，兄弟们！感谢我们的榜一、榜二、榜三、榜四所有的兄弟姐妹们，你们前面已经上了那么多的小心心，我很知道，很感谢你们兄弟们，真的让你们破费了。还有继续一人一个小心心，加油，兄弟们，一人一个小心心，加油！对面没有墨镜的话，咱们班一人一个小心心就可以搞定了。我们班一人一个小心心就可以搞定了，兄弟们。 ཨ་ཉོ། ཨ་ཉོ་གཉིས་དུ་ག་མི་ཚེ་རིང་རིག་གི་ཨ་ཉོ་ངའི་ཉེན་ཁ་སྤོང་། ཁུ་རུ་ཚོ་དུ་གི་ལ་རི་མ་ཚེ་ཚན་གི་རྒན་མོ་རོ་ནོ་གཉིས་དུ་རེད། ང་ཨ་ཉོ་ད་ཆུང་ཡང་དུ་ཁ་ཚོང་ན་གཉིས། ན་གཉིས། རྫོགས་གི་སང་གི་ད་ཏོ་ལོ་ལོར་དུ་ན་ལ། ཉི་མ་15་གི་ལོ་ཐོ་སོན་ཟ་ཉོ་ཆུ་དེ་ད་དེ་ཁ་ཚོང་དེ་རེད། 兄弟们，一起加油一把，所有的大哥大姐帅哥美女们，有没有墨镜？墨镜，对面来了，对面来了，把对面扛把小小山哥的那个压一下。 ཨོ་ཀྲུའུ་རྒན་ད་ཡོང་ར་ཆེ་ཞོན་འདྲི་བྱེད་བསྟན་འགྲོ་བྱེད་འགྲོ་ཐོག་ཏུ། ལུ་པོ་འདྲི་བྱེད་ཅོང་ཁ་ལ་ཕིང་ངེ་འདྲི་བྱེད་རྒྱུ་ཡོང་མེད་རྒྱུ་འདྲི་དུ། ལོ་གཅིག་དུ་ཟླ་བ། ལོ་གཅིག་དུ་ཟླ་བ་གཅིག་རེད་འགྲོ་ལེ་རེད་ད། ལོ་གཅིག་དུ་ཟླ་བ་གཅིག་ཞག་མ་གཅིག་རེད་འགྲོ་སྐུ་ལེ། ཨ་ཡོ་འུ་ཧོ་ལོ་ལོ་གཅིག་རེད་ཟེར་རེད། 兄弟们，有没有墨镜？墨镜。所有的大哥大姐帅哥美女们，有墨镜的话，一人一个墨镜，兄弟们。直播间里面有4000多个人，直播间里面有4000多个人，一人一个墨镜，可不可以，兄弟们？第一个墨镜谁来？第二个墨镜谁来？送墨镜的，我就直接把点点关注，你妈了走。欢迎我们的热瓦哲嘛，ཚེ་རིང་རིག་གི་མ་兄弟，感谢我的兄弟送来的墨镜。第二个墨镜，加油，兄弟们！第二个墨镜。不管是男的，不管是女的，送墨镜的直接点点关注，兄弟们，真的。这个刚出吧的直播间里面的所有的大哥大姐帅哥美女们，送墨镜以上的，不管是男的，不管是女的，不管是藏族，不管是汉族，点点关注，点点关注，免费的关注，兄弟姐妹们。其他兄弟们有没有热气球墨镜？兄弟们，拿下来！你妈了走！谢谢卓玛再次送来的墨镜，感谢马龙。ཚེ་རིང་། 其他的兄弟姐妹们没有关注的，帮忙点点关注一下，兄弟们。མགོ་པ་གི་རྩ་མ་མ་མ་ལ་ན་འཛི་གི་ཙུག་ཙི་ཙུག་ཙི་关注一下。我们的热瓦卓玛点点关注一下，热瓦卓玛是她是一个做生意的美女哦。感谢我们的雪姨，雪姨美女，感谢感谢送来的墨镜。今天晚上我们的榜一榜二都是很漂漂亮亮的一个美女啊，兄弟们，榜一榜二点关注一下，兄弟们。最后20秒，热气球墨镜有的话，兄弟们投给他，投给他，兄弟们。我是不是？这就是，最后投给他，兄弟们，最后20秒的时间，时间不到了，兄弟们，热气球墨镜有的话，最后收他，兄弟们，拿下来！你妈了操！感谢我的扛把汉子哥，谢谢我们的阿康卓巴，扛把汉子点点关注走起兄弟们。 ཙ་一个墨镜加油， ཙ一个墨镜加油，对面来了一个墨镜的话，得了给。但我们碰惨了，碰惨了，现在输了，输了，兄弟们，再不用上，再不用上。一个热气球来了的话，我们赢了，兄弟们。 བཀའ་དྲིན་ཆེ། 我们的榜一 རེ་བ་སྒྲོལ་མ་མཛེས་དགའ་ཟིན་མཛེས་མ་དེ་ལ་ཚང་མ་དགའ་ལས་ཀྱི་དོ་ཁུར་ཅིག་གནང་རོགས་ཞེས་ཨ་ཤ་ཉེ་དགའ་དགའ་ཚོ། རེ་བ་སྒྲོལ་མ་ཚ་ལ་ཁྱེད་རྣམ་པ་གི་དགོས་བཞེས་ཀྱི་ཅ་ལག་ཕོ་ཆ་དགོས་ན་འདྲ་མོ་ཆ་དགོས་ན་འདྲ་རིན་འདྲ་མིན་སྣ་ཚོགས་མང་པོ་ཡོད་རེད། འདི་དག་ཚོང་ལས་བྱས་ན་ཆོག་རེད། ཚོང་ལས་མ་བྱས་ན། དེ་ནི་གྲོགས་པོ་དགའ་ས་འདྲེ་ན་ཡོང་། ཅི་བྱེད། དེ་ནི་ངེད་ཚོ་བང་བ་དེ་ལ་ཡོང་ཚང་མ་གི་关注བྱེད་རོགས་བྱེད། བང་ས་དེ་ཡོང་ཚང་མ་དགའ་ལས་ཀྱི་关注བྱེད་རོགས་བྱེད་ཁྱེད་ཉིད་དགའ་དགའ་ཚོ། སུ་བས་དོ་གི་ནི་སུ་དེ་བྱུང་དེ་ཅི་མེད་མ་བང་ཡིན་བང་བ་བང་ས་ཚང་མ关注བྱེད་བྱེད་རོགས་བ། མགོ་པ་གི་རྩ་མ་མ་མ་ལ་ད་ད་འཛུགས་བཙུགས་ཚ་བཙུགས་ཚ། དེ་འཇི་ཐུ་ཤང་ཚོགས་ཧྲུའུ་པའི་ཨན་ཤ་ཆུང་། ངན་དེ་ཚ་ཅུ་དེ་ཚ་དེ་མི་དེ་ཚ་དེ་ཚ་ཨན་ཤ་ཡ་ཁམས་པ་ལ་མོ་ཡིན་ནོ། ཨ་ཡ། ད་ངས་བཅར་མ་ནོ་ཨར་དུ་པ་ཁྱེད་ལ་གྲངས་ག་རེ་ན་ཤི་ན། ཨར་དུ་པ་ཟེར་དུ། ལ་འདེབས་ཡིན། ལ་ཅི་འདྲི་ར་འདོན་གི་བརྩེ་དུང་ར་འདོན་གི་ཨོང་ཕ་མ་ར་འདོན་གི། ཕ་མ་འདོན་ཆུ་ཕ་མ་ཕ་མ་བརྩེ་དུས་ད་བརྩེ་དུས་ཅི་འདོན་ཅི་བ་ང་ཐང་ཆེ། ཕ་མ་དགའ་རེད་ཕ་མ། ཨ་ཁ་ཅིག་སྐད་ཆ་འདྲ་ཆགས་མ་རེད་སྐད་གྲགས། ཞྭ་དགའ་ཁ་ནས་ཞྭ་དགའ་ཁ་ནས་ཡང་སྙིང་བཏོན་མ་འོང་ནི་ཅི། ཉི་མོ་སྔ་སོང་ནི་ཅི་ཡིན་སང་གི་སེམས་མོ་འདྲ་བཤད་སྡོད་སྐོ། རྫ་ཅི་ནང་པའི་རྫ་ཅི་ནང་པའི་འགྲོ་ལེ་ཡོད། རྫ་ཅི་ཉང་པའི་འགྲོ་ཅི་བྱེད་གི་རེད་ཨ་རོ། ཨ་དེ་ཅི་ཞྭ་དགའ་ཁ་ནས་ཅི་བཟོ་དུ་སུ་མེད་ན་ཟེར་དེ་ནི། ངས་ཉི་མ་ཨ་ལོ་ཚོ་འགྲོ་ཡ་ཆ་མདོར་རྫ་ཅི་ཁུ་གི། སེམས་འཛིན། རྫ་ཅི་ཨུ་རུ། ཁྱོད་སྤྲོ་མ་ལོང་ཨ། རྫ་ཅི་མི་དགོས། ཉི་མ་15་མཉམ་འགྲོ་དུ་ད་ཁྱོད་ཟ་ཁྲེ་མི་ལོ་རེད་མ་དེ་ངས་ཅི་རྫས་རྫོང་ཁྱོད་ཟ་ཁྲེ། དུ་ན་ཁྱེད་རེ་ཁྱོད་ཟ་ཁྲེ། ཉི་མ་ཨ་ལོ་ཚོ་རེད། ད་འདི་རེ་ཡིན་འདི་རེ་ཡིན་ངས་བཅར་བ་དགོས་དགོ། རྫ་ཅི་ཨ་རོ། རྫ་ཅི་ལས་ས་ས་བཟོ་བ་ན་སྤྲོ་མི་ཡོད་ས་ཉི་མ་ཨ་ལོ་ཚོ། རྫ་ཁྲེ་ཕན་ཡོད་སོང་དེ་ཡིན། རྫ་ཁྲེ་ཕན་སྤྲོ་མི་ཡོད་ས་ཉི་མ་ཨ་ལོ་ཚོ། ཡ། དེ་ནི་ང་གི་ང་དང་ཕ་ཡུལ་གཅིག་པ་གི་དེ་ནི་ཞའོ་ཧྲང་ཀ་ཡིན་ན་འདྲ། མཚོ་མོ་ཡིན་ན་འདྲ། ལྷ་མོ་ཡིན་ན་འདྲ། ཁོང་ཚང་ཁང་ང་གི་ཕ་ཡུལ་གཅིག་པ་རེད་ཤ་ཉེ་དགའ་དགའ་ཚོ། ཚང་མ་གི་དོ་ཁུར་ཅི་གནང་དགོས་རོགས་ཞིག་ཁ་དྲོ། ཤི་གཅིག་ནི་དེ་ཡིན་དགོས་ཉིན་ནི་ང་ཚོ་ཞིག་གི་ཐད་གཏོང་ལ་ཡོད་པའི་གི་ཕ་ཡུལ་གཅིག་པ་གི་གྲོགས་པོ་ཡིན་ན་འདྲ། ཕྱོགས་གི་མཚམས་རྒྱུད་ནས་ཕེབས་པའི་གི་དེ་ནི་ཐད་གཏོང་གི་ལམ་ཁ་ལ་མཉམ་ཞུགས་གནང་མཁན་གི་ཕུ་ནུ་མི་སྲིང་ཚང་མ་ལ། སེམས་ནས་བརྗེད་ཐབས་མེད་སྐྱེས་པའི་གླུ་དབྱངས་ཀྱི་གྲ་སྒྲིག་བྱས་སྙན་པོ་ཡོང་བ་སྐོར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལུས་ཚེ་སྲོག་གནང་བའི་ཨ་མ་ཡི། བུ་ང་ལ་བྱམས་བརྩེ་ཞིག་བྱས་ནས། ས་གང་འདྲ་ཞིག་ལ་སླེབས་ན་ཡང་། མ་ཁྱེད་རང་སེམས་ནས་བརྗེད་ཐབས་མེད། མ་ཁྱེད་རང་སེམས་ནས་བརྗེད་ཐབས་མེད་ལོ། ཚེ་རིང་བསྐྱར་མ་དེ་ནས་ཀོང་ཀྲོ་ཤ་ཧ་པོ་ཧ། ཉི་མ་ཆོས་དེ་ཁྲང་གི་ཁ་ཡི་དེ་ཧ། མགོ་པ་གི་རྩ་མ་མ་མ་དེ་ན་འཛི་གི་ཙུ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 ་དེ་ནས་ཀོང་ཀྲོ་ཤ་ཧ་པོ་ཧ་ཤུ་ནི་མ། ཆུང་བྱིས་པའི་དུས་ཀྱི་རྩེད་གྲོགས་མ། རོགས་ཁྱོད་དང་མཉམ་དུ་སོང་སོང་ནས། ས་གང་འདྲ་ཞིག་ལ་སོང་ན་ཡང་། རོགས་ཁྱེད་རང་སེམས་ནས་བརྗེད་ཐབས་མེད། རོགས་ཁྱེད་རང་སེམས་ནས་བརྗེད་ཐབས་མེད་ལོ། བཀའ་དྲིན་ཆེ། གཞུང་འདི་མ་དེ་འདྲའི་ཀོང་ཀྲོ་ཤ་ཚེ་རིང་། 欢迎欢迎。ཕྱི་ཕ་ཡུལ་ལ་ཡུལ་ཞིང་། བདེ་ཆོག་སྟོང་ཆོག་མི་འགྲིག་འདི་ནི། ཡུལ་གང་འདྲ་ཞིག་ལ་སླེབས་ན་ཡང་། རང་ཕ་ཡུལ་སེམས་ནས་བརྗེད་ཐབས་མེད། རང་ཕ་ཡུལ་སེམས་ནས་བརྗེད་ཐབས་མེད། རང་ཕ་ཡུལ་སེམས་ནས་བརྗེད་ཐབས་མེད་ནོ། ཡ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 ཀོ་བཀའ་དྲིན་ཆེ། ཨ་མ་སེམས་ནས་བརྗེད་ཐབས་མེད། ཆུང་འདྲིས་སེམས་ནས་བརྗེད་ཐབས་མེད། ཕ་ཡུལ་དེ་སེམས་ནས་ཡང་བརྗེད་ཐབས་མེད། འདི་དག་སང་ག་རྩ་ཆེ་ཤོས་ནང་ནས་ཡག་སྦོམ་ཤོས་འདྲ་ཅིག་རེད་འདུག་ག་དེ་ནས་དེ་ཚང་ནས་ཡང་ལྷ་མོ་མཛེས་ཟེར་ར་དང་མཚོ་མོ་མཛེས་ཟེར་ར་འདི་ནང་། ཨ་རོ་བཟང་སའི་ནང་གི་མཐུན་ས་ར་འོ་མ་སྐམ་སའི་ནང་གི་མངར་ས་ར་ཆགས་སོང་ན། འོ་གཞི་མ་ཕི་ཞེ་རོ་མི་བྱེད། དཀའ་ལས་ཇི་ཚད་འཕྲད་ན་ཤི་ས་མེད་གི། ཡ་ཡ་ཡ་ད་འདི་ཅི་རེད་ཡང་། འདི་ཅི་རེད་ཨང་། ད་རྒྱ་ཡིག་ཤེས་མ་རང་གི་ཧྲང་གི་ཧྲང་གི། ཨོ་ཡ། ཧྲང་གི། ཧྲང་གི། ཡ་ཅི་ཅི་ལོ་རེད། ལོ་ལ་གི་ལ། ལོ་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 འགྲོ་ལོ་ལོ་ཨ་ལ་ཡོ། ཡ་ཡ། ཤའོ་ཧྲང་གི་དུ་དུ་ཧྲང་གི་ལོ། པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ། ང་དེ་རིང་གངས་ཕྲུག་དཔལ་ལྡན་གྱི་ཡག་ཐད་གཏོང་གི་གླུ་ག་གླུ་དེ་ལ་བཀའ་དྲིན་ཡིན་པ་ངོ་ཤེས་བཀའ་དྲིན་ཡིན་པ་དོན་ཐོག་ཚང་མ་དགའ་ལས་བཅར་ནས་ཕན་ཚུན་ལ་དོ་ཁུར་བཟོ་རེ་བྱ་བདེན་པ་ཞིག་ང་རེ་ནི་དེ་སྔ་ཅི་སོ་སོ་ཆུང་ཆུང་སུ་ནས་འགྲོ་ཁྲིད་དཀྱུས་མ་ཟིན་ཏེ་ཅི་རང་རང་སོ་སོ་ཅི་འགྲོ་ལ་དེ་ལ་དགའ་ཞེན་ཆེ་ས་དེ་ནས་ཐད་གཏོང་གི་ལམ་ཁ་ནས་ཅི་འགྲོ་ལ་འདི་ལ་མ་འོངས་པ་ལ་ཉམས་པ་ལ་སླར་གསོ་མ་ཉམས་པ་ལ་གོང་འཕེལ་ཅིག་གཏོང་ཐུབ་པའི་རེ་བ་ཆེད་དུ་ང་འདི་ཐད་གཏོང་དེ་བཟོ་མི་ཡི་ར་ཅི་དེ་འདྲའི་ར་ཆེ་བསམ་དེ་མེད་ངེས་གི་ང་སི་ཅི་དེ་ཉེ་ཙམ་ལ་འཕྲོག་ལེན་སོགས་བསམ་པ་མི་ཡི་ཅི་མེད། མེད་དེ་ཀྱང་ད་ཁྱེད་ཚོ་རྫུན་མ་སོང་ནས་གོང་འཕེལ་པ་དེ་ད་དེ་རིང་ཐེངས་དང་པོ་ད་ཁྱེད་རྫུན་མ་སོང་ནས་འོ་འདི་འདྲའི་ཐད་གཏོང་གི་ཁ་ནས་ད་ཁྱེད་དེ་ལ་དེ་དགའ་བ་སང་དགའ་སྤྲོ་བ་སང་སྤྲོ་དེ་བཞིན་རྣམ་པ་ཚང་མ་འགྲོ་རུ་ཆུང་ཆུང་གཅིག་གི་ཁྱད་པར་འབའ་ཞིག་རྣམ་པ་ཚང་མ་སྙན་པོ་ཡོང་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ་ཡོ། ཁྱོད་ཁྱོད་ཕ་ཡི་བྱིས་པ། ག་འདྲ་གི་འགྲོ་སོང་སོང་གི་རེད་ཡ། རེད་རེད་རེད། རྒན་ཁ་ཚེ་རིང་གཏོང་ཁ་ཡི་སོ། འགྲོ་སོང་སོང་ཉི་མ་ལོ་ཚོགས་གི། ཨོ་འགྲུལ་ལ་ཡེ་ལ་སང་ནོ་སོང་ནོ་ཡེ། ཨོ་ཐོང་མི་གཅིག་འཐེན་མི་གཅིག་འཐེན། ཨོ་ཁ་ལ་ཡོ་ཀྲོང་མོ་ལྕགས་མ་གོ། ཨོ་ཆ་ལ་ཡེ་ལ་ཟུར་མ་ཡེ། ད་གང་འགྲོ་རྒྱོ་བཅར་མ་ཉི་མ་ལོ་ཚོ་སྙན་གྲོ་གང་འགྲོ་རྒྱོ་གང་འགྲོ་གང་འགྲོ། སེམས་དེ་ལ་ལེ། བཀྲ་ཤིས་བདེ་ལེགས། ད་སྐད་གྲགས་ཡོད་འགྲོ་ཉི་མ་ལོ་ཚོ་འགྲོ་སྐད། ང་མ་འདས་མ་རོགས་ཡིན་འགྲོ་ད་སྐད་དེ་ལ་ལྟ་དགོས་དེ། ཨ་ཤི་སྐད་ཤེས་པོ་དྲང་མོ་ཡོད་འགྲོ་ཁྱོད་སྐད་སྐད་འབོད་དེ་གི་རོགས་འཇུ་པའི་བཟོ་མ་འགྲོ་འགྲོ་གིན། སྐད་འབོད་ཧྲ་ཚ་ཚུ་མེད་ཨ་འདི་ར་ཁ་རུ་ཧྲ་ཚ་ཆུ། ཨོ་དེ་ཅི་དེ། མགོ་ཡོད་ལོ་ཚོ། ད་ཁྱོད་སྐད་འབོད་དེ་ཕི་མ་ཙམ་མེད་ཟེར་ཞེས་ཆ་ཅན་མ་ཕི་ལེན་དགོས་ཚེ་ན་ར་ཅི་ཡོག་ས་འགྲོ། དེ་ཆེད་ལས་ར་འོང་ལེ་ར་ཆེད་ལས་ར་འོང་རེ་ཚོ་ད་སྐད་ཆོག་ཏུ་བྱེད་པ་བྱོས་འགྲོ་དངོས་གནས་དྲང་གནས་འགྲོ། འགྲོ་ལོ་རྒྱུ་མཚན་བཟོ་དགོས་ན་བཟོ་དོ་ས་ཡོད་འགྲོ་ད་ཕེ་གཏོང་དགོས་ན་གཏོང་དོ་ས་ཡོད་འགྲོ། ཨོ་ཡ། དེ་ནི་ང་ཚོ་ཁ་བ་གངས་ཅན་ལྗོངས་ཞེས་པ་དེ་ལ་ཁ་བརྡ་བཤད་ཤེས་པ་ལ་གླུ་དབྱངས་ལེན་ཤེས་པར་བྱེད་དང་། གོམ་པ་སྤོ་ཤེས་པ་བཅས་ལ་ཞབས་བྲོ་བརྗེ་ཤེས་པར་བརྟེན་ན་འཇིག་རྟེན་བོད་པ་ཚང་གི་མཚན་ཉིད་ཨང་དང་པོ་ཅིག་ཨེ་རེད་ཟེར་ན་ལོས་ཡིན་ཤ་ཉེ་དགའ་དགའ་ཚོ་ཨེ་མི་རེད། དེ་ཡིན་དུས་དེ་ས་ཆུ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲོས་ད་སུ་དང་གང་ཡིན་ན་བོད་མགོ་ནག་པ་ཅིག་རེད་བཟོ་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་མི་རིགས་ཀྱི་སྐད་དང་ཡི་གེ་དང་མི་རིགས་ཀྱི་གླུ་སྐད་ལ་དགའ་ཞེན་དང་དུང་ཞེན་ཡིན་པའི་གི་བུ་གི་ན་འདྲ་བུ་མོ་གི་ན་འདྲ་ད་ཉི་མ་ཨ་ལོ་ཚང་གང་འགྲོ་བཟོ་གི་རེད་ཤ་ཉེ་དགའ་དགའ་ཚོ་མགོ་པག་གི་གཙང་མ་མ་མ། ཡ་ཡ་ཡ་ཚེ་ཡ་ཡ་ཚེ། ཚོ་ཚོ་སྐད་འདའ་ནང་ཁ་ཆེ་དུ་གི་ཟེར་གྱི་ཙང་ཚོའི་གོ་རུ་ཤ་ཉེ་དགའ་དགའ་ཚོ་ཁ་དྲོ་ལོ་རྒྱ། བཀྲ་ཤིས་བདེ་ལེགས། ཁུ་རུ་གི་ཕ་ཡི་སྐྱེས་པ་ར་ཅིན་ཚེ་ཁྱེད་ཅག་ར་ཚོ་ཁྲོད་དུ་སྐྱ་པ་ཉི་མ་ཨ་ལོ་ཚང་མེད་གོ། ང་གངས་ཕྲུག་པ་དེ་གཉིས་སྡུག་གཉིས་ལ་དབྱིན་ཡོད་མེད་ར་ཤོག་གཉིས་ལ་རིན་ཐང་མེད། ཚང་མ་དགའ་ལས་སྐྱིད་པ་ཡིན་ཤ་ཉེ་དགའ་དགའ་ཚོ་ས་ཆུ་མདོ་སྟོད་མདོ་སྨད་ག་ནས་ཡིན་ན། ངེད་གཉིས་ནི་ཕ་ཡི་སྐྱིད་པ་ཡིན་ལས་དེ་དེ་རིང་མི་ཚོ་ངོ་མི་ཤེས་ཁྱི་ཕུར་གང་ཉི་མ་ཨ་ལོ་ཚང་འབྲེལ་བ་མེད། སྐད་ཆ་བདེན་པ་ཡིན་ཡིན་ན་ཡང་ཅིག་ཕ་ཡི་སྐྱིད་པ་ཟེར་གྱི་དེ། འཚོ་བ་མེད་ཀྱི་ཅིག་དང་ཕ་ཡི་སྐྱིད་པ་ལ་བརྩེ་བ་མེད་ཀྱི་ཅིག་སུ་གཅིག་ཡོད་ཀྱི་མ་རེད་ཨ་མ་མ་རེད་ཤ་ཉེ་དགའ་དགའ་ཚོ་མི་སུ་དང་གང་ཡིན་ན། ཕ་ཡི་ལ་དགའ་ཞེན་དང་དུང་ཞེན་མེད་ཀྱི་དང་ཕ་མ་ལ་དགའ་ཞེན་དང་དུང་ཞེན་མེད་ཀྱི་ཡོད་ཀྱི་མ་རེད། རྒྱུ་མཚན་དེ་གི་ཆེད་དུ་དེ་རིང་ཅིག་ཕ་ཡི་སྐྱིད་པ་ཡིན་ཚོ་ཁོང་སང་བརྩེ་ཡོད་འདི། ང་རང་སེམས་ནང་ཡོང་ལ་ཅིག་ཤི་པོ་ར་ཅན་གི་རྒྱུ་མཚན་ཅི་རེད་ཚོ་དེ་ང་ཕ་ཡི་ལ་ཕི་བརྩེ་ལི་རྒྱ་མི་བརྩེ་ལི་སྟོང་རེད་ནང་རྒྱུན་དུ་དྲང་མོ་བརྩེ་མ་རེད་རྒྱུ་མཚན་དེ་གི་ཆེད་དུ་ཅིག་ད་དྲ་ཐིག་གི་ལམ་ཁ་ནས་མཉམ་འཛོམས་ར་ཅིག་བྱུང་འོང་དུས་སྟབས་བདེ་པོ་ར་ཅིག་གི་ངང་ནས་འདི་ཞིག་ཕ་ངོ་ཚུ་ལྟ་ར་ཞིག་སྐད་ཆ་བཤད་དུ་ཆོག་དུས་སེམས་ཁམས་སྐྱིད་པོ་ར་ཅིག་གི་རྒྱུ་མཚན་དེ་གི་ཆེད་དུ་གངས་ཕྲུག་དཔལ་ལྡན་གི་ཤེས་མི་རྣམ་པ་སྟབས་བདེ་པོ་ར་ཡོད་ན་ཁོང་སང་ཁ་ལ་མགོ་པག་གི་རྩ་མ་མ་མ་ལ་འཛུལ་གི་བཙུགས་ནས་དོ་ཁུར་གྱི་ནང་ལ་གནང་རོགས་ཁ་དྲོ་བཀྲ་ཤིས་བདེ་ལེགས་ཤ་ཉེ་ཚོ། བཀའ་དྲིན་ཆེ་ཚེ་རིང་བཀའ་དྲིན་ཆེ། ཨོ་ཡ་གྲོགས་རྒན་རྣམ་པ་ད་ངོ་མ་ཡག་གྲོགས་གྲོགས་རྒན། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཉི་མ་ལོ་ཚོ་ཡག་གྲོགས་ཡ། ཡ་ཡ་ཡ་དཔེ་ངོ་ཡག་པོ། ད་ནི། ད་ངོ་གི་གྲོགས་དེ་ཅི་རེད། གཞས་ཅི་ལོན་ཅི་དར་ཕུ་འདི་ཁོ་གཞས་ཚ་པའི་འདན་སང་གོ། ཚ་རྒན། ང་ཚོ་ལས། ཁམས་པ་ཚོ་མོ། ཕུ་འདི་ཚོ་ནི། གཞས་འདོན་གཞས་འདོན། ཡ་ཡ། ཐད་གཏོང་བཟོ་གི་སང་ཚ་དུས། ཐད་གཏོང་བཟོ་གི་སང་ཚ་དུས་ངས་ཁྱེད་སང་སྐད་ཆ་ཅིག་སྐད་ཨ། ཨོ་ཡ་གོ། ཐད་གཏོང་བཟོ་གི་སང་ཚ་ལས་མི་ཡི་ཨང་དང་པོ་དེ་ཡོད་ཚ་དུས། སེམས་ནང་ལ་གྲ་སྒྲིག་བྱས་ཡོད་དགོས་བཟོ་དུས་ཁོག་པ་ཆེན་པོ་བཟོ་དགོས་རྒྱུ་དེ་གལ་ཆེན་པོ་རེད་ཨང་དང་པོ་གྲ་སྒྲིག་ཨང་གཉིས་པ་གྲ་སྒྲིག་དེ་ད་ཤི་སི་ད། གཉིས་སི་ཚོང་རོགས་ནི་ཡིན་ན་དགོ་ངོ་ས་དྲང་མོ་སོང་རེ་བྱས་ཚིག་མ་བྱུང་བོ་སྐད་ཆ་བཤད་དུ་རྒྱུ་དེ་བཙུགས་པ་འགི་ལས་ཡ་སྐད་ཆ་བདེན་པ་ཡིན་དགོ་ཅི་དུས་དུས་ཁོང་གི་ངའི་ལས་རིགས་བཟོ་རྒྱུ་དེ་འདྲ་ལས་ཡིན་མ་རེད། ཡིན་ན་ཡང་རྩེད་མོ་ཁ་ཚོགས་ད་ཅི་རེ་རེ་རྫོགས་གི་ད་བསམ་གི་ཟིན་ཨང་གཉིས་པ་གྲ་སྒྲིག་དེ་ཡོད་གི་རེད། ཨང་གསུམ་པ་གཞས་ཆུང་ཟེར་ན་ཆུང་གི་རེད་བྲོ་བརྡུང་ཟེར་ན་བརྡུང་གི་རེད་གླུ་བླངས་ཟེར་ན་ལེན་གི་རེད། དེ་ནས་མི་ཟེར་རྒྱུ་དེ་ཚོས་རྒྱ་གི་འཛིན་ན་ཞིག་ཀོང་ར་ཅི་རེད་བོད་གི་འཛིན་ན་ཚོས་ཁུ་རུ་རང་གཞུང་གི་ཆོས་ཚོས་རང་ཤུགས་ར་ཅི་ངོ་མི་ཚ་ལས་ཁུ་རུ་འཛིན་སྟངས་བསྟན་ཤེས་ཟིག་ར་ཅི་རེད་རེད་དེ་ནས་ཐད་གཏོང་བཟོ་དུས་ཚེ་ག་ལེ་ག་ལེ་པའི་གོམ་པ་མི་རིང་མི་རིང་སྤོ་ཚེ་ན་འགྲོ་ཤེས་ཟིག་རེད་རེད་ལས། ངོ་ས་ཆུང་ཆུང་བཟོ་ཉི་མ་ཉི་མ་ཨ་ལོ་ཚོ་དེ་རིང་ངོ་ས་ཤི་དུ་སང་ཉིན་ངོ་ས་བཟོ་གི་རེད་སང་ཉིན་ངོ་ས་བཟོ་དུ་གནངས་ཉིན་ངོ་ས་བཟོ་གི་རེད་ཉི་མ་ནི་སྐྱེ་ཉིན་བུ་འདྲི་རེད། ཨོ་དེ་རིང་སྐྱེ་བླངས་དུ་སང་ཉིན་སྐྱེ་བླངས་དུ་སྐོར་ཁ་ཚང་དེ་རིང་དགའ་སྤྲོ་སང་དུ་གི་ཟིག་ཉི་མ་ཨ་ལོ་ཚོ་འོང་རྒྱུ་རེད། དེ་ནས་ཀོ་ཅི་ནི་ར་པ་ཅི་ནི་གླུ་ལེན་མང་བཟོ་དུ་གི་ལེན་དུ་གི་ཟིག་རེད་ཨ་ཤེས་མ། ཡང་ད་ལོང་ལོང་ལོང་། ཉི་མ་ལོ་ཐད་གཏོང་བཟོ་ནི་སོང་བ་ཟིག་དེ་བཟོ་ཚར་དུས་གླུ་ལེན་རྩེད་མོ་གང་ཚོ་བཟོ་ཤེས་པོ་མ་སྡོད་ཚེ་ནས་དེ་ཅི་ཤེས་འདི་ཤེས་རེ་མེད་རྟག་ཏུ་མི་དགོས་ཤེས་ཆེ་ར། འོ་ཡ། བྲོ་འདོན་རེད་སོང་ཡི་ཡི་འདོན་ཤེས་ས་མི་འགའ། ཨོ་བྲོ་འདོན། བྲོ་འདོན་ཤེས་ན་བྲོ་འདོན་གི་ར་འགི་མོ་འདོན་ཤེས་ན་འགི་མོ་འདོན་གི་ར་དགའ་ས་འགྲིག་གི་ན་དགའ་ས་འགྲིག་གི་ར་དེ། ཅི་ཤེས་ཉི་མ་ལོ་ཚོ་ཅི་ག་འཐེན་ཤ་ཡི་པ་པ་ག་ན་འཐེན་ན་ན་ར་ར་བཟོ་གི་ར། དེ་ནས་བོད་ཡིག་ད་ག་ཐོང་ཅིག་ག་ཡི་ཁོར་འདི་ཚ་བུ་འགི་ཁྲི་རྒྱ་ཤོག་བཟོ་རེད། བྲོ་བ་བཀྲ་མོ་ཟེར་རྒྱུ་ཡ་ལ་ཅང་གོ། བྲོ་བ་ནང་དེ་ཟེར་རྒྱུ་ཡ་ལ་མེད་དོ། མེ་ཏོག་ཡ་ལེ་ཚུ་ག་ཡ་ལེ་ཡོ་ཞིང་། འབྲོག་མོ་ཉི་དེ་སོང་བ་ཡ་ལ་དགའ། བྲོ་ཚིག་ཡག་མོ་ཅི་འདྲ་ཡོད། གོང་དུ་ས་སེ་ལ་མོ་ཡ་ལ་མི་སྦྱིན། སེ་དུ་སོང་བ་ལ་མོ་ཡ་ལ་མི་སྦྱིན། ཡ། ཡག་འགྲོ་ཡག་འགྲོ། ཉི་མ། ཡ་ཡ་ཡག་འགྲོ་ཡག་འགྲོ། བདེན་པ། སྐད་ཤ་ཚ་མོའི་བྲོ་བྲོ་ལེ། བྲོ་ལ་བྲོ་མི་རིགས་ཁ་བྲོ་དུ་རུ་བྲོ་བྲོ་དུ་གི། སྐད་མི་རིགས་ཕོ་སེམས་ཞིག་ན་ཨ་ནི་ཕི་ནི་ར་པི་ཕི་སར་སོང་ས་ར་ཉི་མ་ཁྱེད་བྲོ་ལ་ཚོང་། སང་ཉིན་གཞས་ཀྱི་འདེམས་ཁོ་ཟིག་གཞུང་ཤར། འོ་ཡ་ཅེ་འོ་ཡ། དེ་ནས་ཨ་ཅག་མནའ་མ་ཚོ་རུ་བཟོ་གོ། འོ་ཡ་ཅེ། ཨ་ཅག་ཨ་ཅག་ཧོ་ཧོ་ཅི་ཟེར་ར་རྒྱ་རྒྱ་པོ་ནོར་ང་རེད། ཡ། ཡ། ཡ་ད་ཁྱེད་སང་རེད་ཚ། ཡ་ད་རྒྱོག་ཁོང་འདི་ཞིག་བསྐྱལ་དགོས་ཡ་ཁྱེད་སང་ཡིན་ང་ཡིན། ཉི་མ་ལོ་ཚོ་ཡིན། ད་ང་ཨེ་རྗེས་པར་མ་པོ་དོན་ལ་མ་ཚ་འདོན་མ་ཤེས། ད་ངས་ཁྱོད་ཕར་ཤ་ཚ་མོ་སྤྲང་མོ་སྤྲད་ལེ་ཡིན། མེད་མ་ད་རྫོགས་ཉི་མ་རེད། མི་ཤེས་མི་ཐེ་རྫོགས་ཉི་མ། གངས་ཕྲུག་པ་དེ་ཕ་ཡི་ཆུ་པ་གྲི་པོ་གསར་པ་བཟོ་བསྡད་མི་བུ་བུ་མོ་འགའ་འགའ་དེ་ཉི་མ་ལོ་ཚོ་ལྟ་རྒྱུ་དེ་ནང་གི་རྫོགས་གི་བཟོ་གི་རེད། ཉི་མ་ལོ་ཚོ་ལུས་བཟོ། ཏྲ་ཏྲ་བའི་གི་ཨོ་ཤ་པ་ཤ་ཤོང་དི་མ། མཇལ་མ་མཁན་མ་ཚོ་ཀང་ཀང་བཟོ་ཉི་མ་མི་ཚོ། དེ་ཕོ་མོ་བ་རེད། ཉི་མ་ལོ་ཚོ། ཡག་ཤི་མ་ཤ་ཤོང་ཚོ་བདེན་པ་ཡིན། ད་སྐད་གོ་ཤེས་སྐད་གོ་ཕི་ཏོ། ཨེ་ཤེས་གི་ར་ཉི་མ་ལོ་ཚོ། 欢迎直播间里面有7300多个人，所有的 གངས་ཕྲུག་པ་དེ་དང་粉丝们， མགོ་པ་གི་རྩ་མ་མ་མ་ལ་ད་ནམ་ཛ་གི་རེ་རེ་ཙུ་རུ་ཆེ་དེ་ཤ་ཉེ་ག་ག་ཚོ། 能不能120个人 གང་རུ་ཤ་མི་མགོ་120་གི་མགོ་པ་གི་རྩ་མ་མ་མ་ལ་ད་ནམ་ཛ་གི་ཙུག་ཙ་ཙུག་ཙ་ཅིག་ཙུ་རུ་ཤ་ཨ། 然后 གངས་ཕྲུག་པ་དེ་没有上过票的兄弟们一起加油！小心心墨镜日气球大的小的中的皆有那 ཤ་ཉེ་ག་ག་ཚོ་ཨ། ཉི་མ་ལོ་ཚོ་སོ་དོ་ད་ག་ད་ཅི་ཧྲོ་གི་མི་ཉི་མ་一起团结做一波。老粉丝也新粉丝也好。所有的兄弟们，热气球、墨镜有的话，感谢我们的多哥送来的这么多小心心。其他的兄弟姐妹们有没有小心心、墨镜，兄弟们？他们三个一起拿下来，兄弟们，他们三个一起拿下来，好不好？你们了走，我就让他们三个一个一个的。他们三个一起拿下来，好不好？你们了走，我就让他们三个一个一个的唱歌。欢迎飞哥，谢谢谢谢，飞哥送来的小心心，感谢。六个小心心，加油，兄弟们！六个小心心，谢谢康巴汉子。三个小心心，加油，兄弟们！感谢我们的花美女，感谢我们的飞哥，感谢我们的登哥。兄弟们，对面跟上来了，对面跟上来了。我们家人们有没有墨镜？墨镜，兄弟们，直播间里面有520多个人，兄弟们，有没有墨镜和热气球，兄弟们？墨镜有的话，一人一个墨镜，加油，兄弟们！一人一个墨镜，加油！一人一个墨镜，加油！所有的大哥大姐，说给你们，让他们三个好好的唱歌，兄弟们。你们了，这把，这把一起加油一把，兄弟们，一起加油一把。有没有墨镜？墨镜。等一下这个加场的时候，欢迎1376送来的小心心，感谢，谢谢1376帅哥送来的小心心墨镜。25级的1376帅哥，感谢马洛，才能邀请。等一下加场来的时候，兄弟们，蒙古俺家捏个咋整个，没得这个黑没得的。感谢我的飞哥送来的墨镜。现在开始，兄弟们，一人一个墨镜，可以吗？一人一个墨镜。就现在开始，兄弟们，现在开始，一人一个小心心墨镜，兄弟们，墨镜，墨镜，墨镜，一人一个墨镜，加油！感谢我们的康巴汉子墨镜。其他的大哥大姐，说给你们有没有墨镜？有没有墨镜，兄弟们？现在上个墨镜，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 热气球有的话现在上。感谢我们的张哥，谢谢，谢谢，谢谢。其他的大哥大姐，说给你们一人一个墨镜，加油！对面来了，对面来了，兄弟们，对面来了，你们阿拉出来了，对面跟上来了，所有的兄弟姐妹们，一人一个墨镜，哪怕或者是一个小心心，兄弟们。热气球有的话，一人一个热气球，兄弟们；没有热气球的话，一人一个墨镜，加油，兄弟们！保时捷私人飞机算了吧，阿对，兄弟们，你们阿拉总。感谢我们的扎西哥送来的人气票。其他的大哥大姐，说给你们有没有墨镜和热气球，兄弟们？有没有墨镜和热气球？对面来了，对面跟上来了，兄弟们，对面跟上来了，所有的大哥大姐，说给你们一起加油一把。这样的话，我们打不过他们三个，真的，一起加油一把，兄弟们。我们是500多个票，对面是600多个票，兄弟们。加油，所有的大哥大姐们，感谢我们的开心姐，谢谢飞哥。就这样，就这样，兄弟们，拿下来。 ཡིད་ཆེས་བྱ་ཡོད་བྱུང་དེ་མ། 直接压一下，他们三个直接压一下。所有的大哥大姐帅哥美女们，保时捷、日系车、墨镜，大的、小的、中的，有什么就上什么，兄弟们。这把能不能守他一把行吗，兄弟们？这把能不能守住一把，守住一把。所有的大哥大姐帅哥美女们，没有点过关注的，我们的榜一、榜二、榜三、榜四，在我们的榜一、榜二、榜三、榜四、榜五，阿肯卓巴给压到对了。榜上的大哥大姐们，一人补一个墨镜可以吗？一人补一个墨镜可以吗？所有的大哥大姐们，一人补一个墨镜，兄弟们，一人补一个墨镜。感谢飞哥。其他的大哥大姐们，一人补一个墨镜，一人补一个墨镜，兄弟们，加油加油加油！一人补一个墨镜，你们阿鲁从。时间快到了，兄弟们，时间快到了，时间快到了，兄弟们，时间快到了，兄弟们，时间快到了，时间快到了，你们阿鲁从到了，兄弟们，加油！ཅི་མ་བྱས་ན་ཀ་ཐེའུ། དེར་གི་ཁོ་ཕོ་ལྷ་དགྲ་ལྷ་གི་སོ། ཡག་ཅི་རེད་དེ། ཐོག་ཐག་རྗེས་ཚད་མ་དེ་རིང་ཉི་མ་ལ་ཚོང་། ཐོག་ཐག་ལ་བྱུང་དུ་མ་ཐོག་ཐག་再不用上，再不用上，兄弟们，输了。ཁ་དྲོ་ཁ་དྲོ། ཁ་དྲོ་ཏོ་གི་བཀའ་དྲིན་ཆེ། 我们的康巴汉子，谢谢所有的大哥大姐们。哪怕或者是一个小星期送的那么多的礼物，真的感谢你们，亲人们。要求。呀，我就一个一个的拉粉丝，兄弟们，一个一个的拉粉丝。榜上的大哥大姐们，你们不要走啊！我们的飞哥能不能50个人关注下，兄弟们？50个人，康巴汉子能不能50个人关注下？多哥能不能20个人关注下？1376和开心能不能20个人，20个人关注下，兄弟们？阿肯卓巴点点关注，1314点点关注，兄弟们。我们的飞哥，飞哥，飞哥再20个人关注下，兄弟们，再20个人关注下。榜一20个人关注下，榜二、榜三、榜四都20个人关注下，兄弟们，谢谢你们，真的。哦呀，感谢你们，感谢你们，亲人们。གྲྭ་རང་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ། ཁ་དྲོ་ཅི་བྱེད་དགོས་རུ་ཁ་དྲོ། ཡང་ད་ང་ཕམ་དེ་ལས། ཉི་མ་ལ་ཚོ། ཉ་ད་ཁྲི་པ་ཅི་དགོས་སྐོར་ནི། ཉ་ཁྲི་པ་ཅི་དགོས་ད། ལོ་འདི་ལོ་འདི་ཨ་ཡོ། ཨ་སི་ཨ་སི་འདི་རེད་སྐོར། སོ་སེ་འདུ་ཉི་མ་ཅི་ཞིག་རྫོགས་དུ་ཅི་ལས་དེ། དེ་རྫོགས་ར། ཡིད་ས་པ་ན་ཡིན་དེ་དེ། ལྷན་ཚང་གི་དུས་བཟང་། ཨོ་ཨོ་དེ་དེ། དེ་ཞིག་ལྷན་དུ་ཉི་མའི་འོད་ཟེར་འཛམ་གླིང་ཡོངས་ལ་འཕྲོས་བྱུང་བྱུང་ཡ་རི་ལོ། ཅན་པོ། ཨོ། ཡ། བཀའ་དྲིན་ཆེ། བང་ཡི་བང་བང་བཟང་ཚེ་རིང་ལོ་ཙམ་བཀའ་དྲིན་ཆེ། ད་རིང་ངོ་མ་ཤི་འགྲོ་ད་བཀའ་དྲིན་ཆེ། 我就这个唱连档，兄弟们，在我就 ཡ་ཡ་ 他们三个哦。 བཀའ་དྲིན་ཆེ། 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 ཚེ་རིང་། ངས་ཚོ་ད་གི་ཁ་རེ་མ་ད་ཚེ། སོ་ཧོ་སེ་མདོ་ཉི་མའི་བར་སེ་འཛམ་གླིང་ཡོངས་ལ་འཕྲོས་བྱུང་བྱུང་ཡ་རི་ལོ། འགྲོ་དྲུག་སེམས་ཅན་ཡོངས་ཀྱི་སེམས་ནད་ཀྱི་ཡེ་མང་པ་སེ་བྱུང་བྱུང་ཡ་རི་ལོ། དོན་དུ་ལྟ་བ་ཡོད་ནི་ཤར་རྩེ་ནས་འཛིན་བྱུང་བྱུང་ཡ་རི་ལོ། དམ་ཚོགས་དྲི་མ་འབུམ་དང་ལྷན་འཛོམས་ཡེ་དཀར་བ་བཟང་བྱུང་། འོ་ཚེ་རིང་བསྐྱར་མ་དེ་ནས་གོང་དུ་བྱ། བཙུན་པོ་ཡི་དང་བྱུང་དུ་མ། ཅི་ལས་དེ་ནས་གོང་དུ་ཚོ་ཡི་གོ། མེ་ཧྥི་དེ་གོང་དུ་བྱ་བྱུང་དུ་མ། སོ་ཧོ་ཏོ་རང་འཛམ་བུའི་སྐར་མ། སྐམ་མཚོ་ཅན་ལ་ཕེབས་བྱུང་བྱུང་ཡ་རི་ལོ། ཉི་ཡང་བསིལ་བའི་སྐར་ཆུང་ཤར་བའི་ཡེ་དཀར་བ་བཟང་བྱུང་བྱུང་ཡ་རི་ལོ། ཡར་འགྲོ། མཉམ་དུ་སྐྱེ་འགྲོ་ཡོངས་ཀྱི་མཇལ་བའི་ཡི་སྐལ་བ་བཟང་བྱུང་། ཡ་ཚེ་རིང་ཡིན། ཡ་ཡ་ཡ། ཁྲ་རིང་དང་ཡོང་རིན་ཆེན་ཡ་ཞག་པོ་ཡོད་ཚེ་རིང་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཤེས་ཀྱི་ཨ། ཡིན་ས་པ་སྤྲོ་མོ་སུ་བཀའ་དྲིན་ཆེ། ཉི་མ་ཨ་ལོ་ཚོ་ཤེས་ཀྱི་རེད། ཁྱེད་ཚང་གི་བསྐྱར་མ་ཐང་ཆེ་ཤེས་སང་གི། ཡ་ད་ཤེས་ཀྱི་རེད། ཁོ་ར་ཅུང་ཅུང་ཡིན་ཡིན་ན་ལོས་ཡོད། ཡ་ཡ། ཤོང་དུ་ཀི་མི་ཅོ་ཐེན་ལན་ཁྲི་ལ་ཨ། ཡ་རྩ་ལ་ཡི་པ་ཨ། ཡ། ཨ་ཁྱོད་བཟོ་གི་རེད་བསྐྱར་མི་ཉི་མ་ཨ་ལོ་ཚོ་ངའི་ཁང་སང་ལ་སྤྱི་པོར་ལེན་ཅི་ཨ། འཛིན་མ་ཕུ་འདི་ལ་ཡར་ལོངས་ཆེ་ལ་ལེན་ཅི་གི་ད། ཤོང་དེ་མ། 刚刚前面一点点机会，机会忘记了。现在抓紧时间，不要忘记机会，兄弟们，一起团结做一波。 ཡ་འོ་དེ་བསྐྱར་ཡོང་སོང་ཟེར། ད་རེས་རྡོ་རྩ་གཅིག་སྒྲིལ་ཡིན་ཨ་ཤ་ཉེ་དགའ་དགའ་ཚོ། ད་རིང་ཆེན་མགོ་དེ་ནས་ཀྱི་ཚ་བའི་ཚ་བའི་རེ་ཞིག་གོ་སྐབས་ཇི་ཚ་ཅིག་ཤོག་ཤོག་དེ་ཨ། ཁེ་ཞན་ཕང་ཞན་གྲངས་མང་ཅིག་ལྟོས་མ་དེ་ང་ཚོ་སྐར་མ་1900 འདུག་གི་ལྟོས་མེད་1300 ཡོད་རེད། 他们三个是1300个票。感谢我们的拥护哥送来的墨镜。ཡ་བསྐྱར་མ་一人一个墨镜，加油，一人一个墨镜，一人一个墨镜，兄弟们，一人一个墨镜，直接压一下。你妈了，直接压一下，让他们三个一人唱一首歌啊！他们三个都是我的老乡，哪个唱的好听啊？到时候我就给你们一个一个的介绍。你妈了，谢谢康巴汉子哥送来的墨镜。其他兄弟姐妹们有没有墨镜？兄弟们有没有墨镜？墨镜，墨镜加油赢啊！ རི་ཆེ་ཆུ་བོ་ཧྲི་ཇི་ཇི་ཇི་དེ་ཟི་སྙེ་མ་ཆར་མོ། 墨镜的小星星礼花糖的棒棒糖 ཆུང་ཆུང་ཡིན་ཨ། 小票 ཆུང་ཆུང་གི་小票 ཆུང་ཆུང་གི་ཕ་ནོ་ཁེ་ཅི་གོ་གི་རེ་སྙེ་མ་ལ་ཚོ། 感谢我的飞哥，谢谢送来的墨镜。欢迎康巴多杰。ད་རིང་གོ་སྐབས་ཤོང་མི་ཉན་ཨ་ཅར་མ། མི་རེ་རེ་གི་ཤི་མི་རེ་རེ་ཁོ་གང་དང་ནང་ཁ་ཆེ་དུ་གི་ཟི་མི་མགོ་400 ཡི་གྲོགས་གི 欢迎1376 ལོ། མི་མགོ་400 ཡི་གྲོགས་གི་དེ་ནང་ནས་མི་མགོ་30 གི་30 གི་རིན་一人一个墨镜可以吗？刚刚前面我们的康巴汉子和然后我们的飞哥，然后我们的这个多哥，他们三个一人一个墨镜来了，兄弟们，永红哥不是，永红哥他们三个一人一个墨镜来了，其他的兄弟姐妹们，再一人一个墨镜，兄弟们加油一把！感谢我的永红哥再次送来的墨镜，感谢要求。感谢我们的 མཛོ་སྒོང་རྒྱ་མཚོ 送来的墨镜， མཛོ་སྒོང་རྒྱ་མཚོ་གི་ཉི་མ་ཨ་ལོ་ཚོ་ཁྱོད་ང་ལ་དེ་ན་ལ་སྐད་ཆ་ཞིག་ཡོང་གི་ད་ངས་སྐད་私信 ཁ་ལ་ཕི་ཆོག་འབྲེལ་བ་བཟོ་བ་གྲོགས་ཀྱིས་ང་མཛོ་སྒོང་ལ་བཙལ་ནས་ངས་ཁྱོད་དེ་དོན་དག་དེ་འབྲི་རུ་བཟོ། ངས་ཁྱོད་རིན་པ་སྐར་མ་གཅིག་མི་དགོས། ངས་ཁྱོད་ཤོན་གྲངས་བཟོ་རུ་བཟོ་ཨ། ང་མཛོ་སྒོང་ལ་རྗེས་མ་སྐྱ་པན་འོང་ཀ་ར་རེད། དེ་ན་ཁྱོད་ང་འབྲེལ་བ་བཟོས་ཁོ་ཨ་གྲོགས་ཀྱིས། ང་ཁྱོད་ཀུང་སི་ནང་ལ་འོང་ངས་ཁྱོད་ཤོན་གྲངས་བཟོ་རུ་བཟོ། 感谢我们的学生哥送来的墨镜，谢谢。哦呀，兄弟们，现在25个的墨镜可以了，兄弟们，25个的墨镜。等一下，等一下，加成来的时候印啊。现在还没到加成的时间，兄弟们，小心心顶住一下，360多个人，一人一个小心心走起，兄弟们，一人一个小心心走起。等一下加成来的时候，25个人的小心心，25个人的墨镜，哎，他看得到了，看得。感谢我们的学生哥，感谢我们的康巴多杰，感谢我们的雷，感谢我们的1376。兄弟们，一人一个小心心。等一下这个加成票过了的时候，一人一个墨镜，25个人的墨镜，兄弟们，25个人的墨镜。མི 25 གི་ཤེས་མི་ཅིག་རྒྱལ་བ་ཤ་ཉེ་ག་ག་ཚོ། མི 25 གི། མི 25 གི་ཤེས་མི་ཡོད་ན་བརྒྱ་ཆ་100 ངེས་ཚིག་ཁེ་ར་ཤ་ཉེ་ག་ག་ཚོ། ཉི་མ་ཨ་ལོ་ཚོ་ཁེ་རེད། ཅོ་ 25个人的墨镜，兄弟们，25个人的墨镜加油！所有的大哥大姐们，现在开始拿下来，兄弟们！大家，现在是现在的，现在哥哥走，大的现在，所有的大哥大姐帅哥美女们，25个人的墨镜，热气球有的话热气球，没有热气球的话，一人一个墨镜，兄弟们加油！感谢我的飞哥，感谢我的康巴汉子，感谢我们的左顾检测，三个人的墨镜已经来了，其他22个人的小心心，兄弟们，22个人的墨镜，22个人的墨镜。22个人墨镜，兄弟们，22个人墨镜，22个人墨镜，现在是加成双倍的，兄弟们，双倍的，双倍的，22个的墨镜，兄弟们，22个的墨镜，前面已经上了，最后22个墨镜，兄弟们，22个墨镜，感谢我们的买东哥送来的墨镜，最后21个墨镜，兄弟们，最后21个墨镜，兄弟们，最后21个墨镜，加油，兄弟们，最后21个墨镜，加油，最后21个墨镜，加油，兄弟们，所有的大哥大姐帅哥美女们，最后21个墨镜，加油。兄弟们，一人一个墨镜，加油！400多个人，一人一个墨镜，一人一个墨镜。400多个人，一人一个墨镜，兄弟们，一人一个墨镜。对面跟上来了，绝对会偷他的，你们阿拉斯偷他，他们三个绝对会偷他的，兄弟们，他们三个一起打我的哦。所有的兄弟姐妹们，最后30秒，后面的帅哥美女们实在没办法没有的话，我们的榜上的大哥大姐们，辛苦你们了，辛苦你们了。再能不能一人两三个墨镜补一下，兄弟们？一人两三个墨镜能不能补一下，兄弟们加油一把！感谢我的 Faker，家人们，有什么就上什么，现在拿下来！有什么就上什么，兄弟们，现在有什么就上什么，快点上，快点上，兄弟们，时间不多了，时间不多了，所有的大哥大姐们，现在有什么就上什么，兄弟们，现在有什么就上什么，你们阿拉从拿下来，所有的大哥大姐，给你们热气球、保时捷、墨镜，大的、小的、中的，大票有的话现在上，兄弟们，大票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 ，感谢，感谢我的拥护哥普拉德拉克索和其他大哥大姐们一起加油一把，一起加油一把，兄弟们，差距不大，差距不大，再有没有热气球，兄弟们，再有没有热气球，兄弟们？所有的大哥大姐、帅哥美女们，再有没有热气球墨镜，兄弟们，热气球墨镜，热气球墨镜，有的话现在上，兄弟们，热气球墨镜，热气球墨镜。啊？2220，2223，哎，你妈了，这一个墨镜我们输了，兄弟们。三个20，三个。感谢破费了，破费了，我们的拥护哥，感谢感谢拥护哥送来的热气球，感谢感谢我的飞哥，拥护哥点点关注下，兄弟们，拥护哥点点关注下，在我们的飞哥点点关注下，在我们的多哥点点关注下，在我们的榜四点点关注下，མཛོ་སྒོང་རྒྱ་མཚོ་点点关注下，མཛོ་སྒོང་རྒྱ་མཚོ་གི་མཛོ་སྒོང་རྒྱ་མཚོ་ཟེར་གོ་ཟེར་དེ་ན་ཅིང་གི་ལས་ཁ་ཉེ་ག་ག་ཚོ། བང་སི་བང་བོ་མཛོ་སྒོང་རྒྱ་མཚོ་ཟེར་གོ་ཟེར་ཏེ། བོད་ལྗོངས་ཆབ་མདོ་མཛོ་སྒོང་རྫོང་ཐོག་ལ་ཡོད་པའི་གི་ཕུ་ནུ་མི་སེར་ཡིན་ན་འདྲ། སྨར་ཁམས་ཡིན་ན་འདྲ། དཔའ་ཤོད་ཡིན་ན་འདྲ། ཚ་བ་དཔལ་མདའ་གི་རྒྱ་རྒྱུད་ཡིན་ན་འདྲ། རང་རང་སོ་སོ་གི་ཁྱིམ་ནང་ལ་ཡིན་ཁྱིམ་གྲོ་མོ་ནང་ཅ་ལག་འདྲ་མི་འདྲ་ཅི་རོ་ཉོ་གི་འདུག་དྲན་ན། མཛོ་སྒོང་རྒྱ་མཚོ་ཟེར་གོ་ཟེར་ངེད་ཚོ་བང་བོ་དེ་ལ་བཀའ་འགྲོ་བྱེད་དོ། ཁོ་ཚ་ལ་ཅི་དགོས་ན་ཉོ་རྒྱུ་ག་ཨ་ཤ་ཉེ་ག་ག་ཚོ་ཉི་མ་ཨ་ལོ་ཚོང་ག་དེ་འདྲའི་བཀའ་འགྲོ་བྱ། རང་ཁོ་འོ་མ་དུ་བང་ཡིན་བང་ཨ་བང་ས་ཚང་མ་ག་ལས་བཀའ་འགྲོ་རྒྱལ་བ་ཁ་དྲོ་ཁ་དྲོ། ཡ་བང་ཡིན་བང་བང་སང་ཚེ་རིང་ལོ། སྐར་མ་ཡ་ཟུ་གཅིག་ང་ཕང་དེ་ལས། ཨ་ཡ་ཨ་ཡ་ཨ་ཡ། ཨ་རུ་ངས་ཅར་མ་ཁྱི་ལ་དགའ་ཆེ་ཆེ་མ་འབུ་རེ་ན་ཤི་ས་ལེ། ཨ་འབུ་དུ་འབུ་དེ་ཚེ་དང་། ཕ་དང་ང་ལ་འདོན་གི་ཐི་ན། ཡ་ཧ་མ་ཧ་ཧི་ཀྲོ། ཡ། ད་ང་ཅི་བཤད་གི་རེད། ལ་འདོན་ནོ་ཧོ་ཡ་ཧ་མ་ཧ་ཧི་ཀྲོ་ཚོ་མོ། ཨོ་ང་སྐད་ཆེ་ལ་རུ་འདོན་ཤི་ལ་རུ། ཡ་ཁྱི་རུ་སྐད་ཐད་དུ་ཡ། མཚོ་མོ་ལ་མོ། ལ་མོ་རེད། ལ་ཅི་འདོན་གི། ཁྱི་རུ་ཅི་འདོན་སོང་ན་དེ་འདོན་རིགས་ཡིན་ཆུག་ཅི་ཅི་ངས་ཁ་ན་ཁྱོད་ཅི་འདོན་གི་ཅི་མི་ཤེས། ཡ། ཁྱི་ཅི་འདོན་འདོན་གི་ཅི་མི་ཤེས། ང་ཁོ་ན་ཅར་མ་ན་ད་ཅི་ཟིག་ཡ་ཟི་ར་ཆི་ཚིག་ཚང་མ་ག་ལེ་དེན་རྩ་དང་འོ་རྐང་འགྲོ་བྱེད་པ་རིགས་ཡིན། ཨ་གཞུང་ལོ་ལོ་ཟེར་ཨ་གཞུང་ལོ་ལོ། ཡ་འདོན་ནི་རེད་ཨ་གཞུང་ལོ་ལོ་ངས་ཉི་མ་ལོ་ཚོ་འདོན་ནི་རེད། ཨ་ཅི་མེད་ཅི་ག་你看我们的朋友在这里说了一句话。 བཀའ་དྲིན་ཆེ། ཅི་ཚེ་གྲོགས་པོ་བང་ཡིན་གི། བཀའ་དྲིན་ཆེ་ངོ་ཡོད་དེ། ད་ངོ་མ་ཆེ་ཆེ། ཡག་པོ་སིལ་པོ་ཞིག་བཀོད་མ་དེ་གྲོགས་རྒན་ཁྱོད་ཡོང་ལ་ཆེ་དོ་ཁ་དྲོ། ཨ་ཡོང་། བཀའ་དྲིན་ཆེ་ཡོང་གོ་གི། སྐད་ཟེར་རེད། ནང་བ་སྐད་ཟེར་རེད། རྒན་ལགས། བཀའ་དྲིན་ཆེ། གྲོགས་པོ་རྣམ་པ་ཚང་མས་ཀྱི་ལས་ཤིག་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཚང་མ་བཅར་མ་ཞའོ་ཤིང་ཤིང་མོ་ཇིན་རི་ཆི་ཆུ་ཡོད་དོ་ཧ་ཤོང་དེ་མ་ཙུའི་ཧོ་ཨ་ཧྲི་མི་ཡའོ་ཐོན་གྱི་ཤ། ཐ་མ་སང་གི་ཧྲུ་པི་དེ་ཙུའི་ཧོ་ཧུའི་ཐུ་ཐ་ད་ཧ་ཤོང་དེ་མ་ཙུའི་ཧོ་ཧུའི་ཐུ་ཐ་ད། ཡི་གི་པའོ་ཧྲི་ཇི་ལེ་ལོ་ད་ཧོ་མོ་ཆི་ཧྲུ་ལོ་རི་ད་ཉི་མ་ལོ་ཚོ། ཨ་ལ་ལ་རི་ལ་ལ་ལ་རི་ཡ། ཙུའི་ཧོ་ཅ་ཡོ་ཡི་ཏན་ཤུ་དུ་མ་ཙུའི་ཧོ་ཅ་ཡོ་ཡི་ཏན་ཏན་ཙུའི་ཧོ་ཅ་ཡོ་ཡི་ཏན་ཏན་མོ་ཇིན་ཡོད་དོ་ཧ་ཡི་རན་ཡི་གི་མོ་ཇིན། ཧྲི་ཅན་ཁོའི་ཏོ་ལོ་ཤུ་དུ་མ་ཧྲི་ཅན་ཁོའི་ཏོ་ལོ་བྲིས་པ་ད་ད་རིང་ང་མ་བརྒྱ་ཆ་100་ནང་ནས་ཁེ་ཐེ་ད་རིང་ཉི་མ་ལོ་ཚོ་ཁེ་ཐེ་ད་རེད་དེ་ད་མ་རྗེས། ཀུ་ལོ་ཀུ་ལོ་ཤུ་དུ་མ་ཙེ་པུ་ཡོང་ཧྲང་། ཀྲུན་དུ་ཀུ་ལོ། འོ་མ་ཡིན་ལ་ཨོ་ཤོན་དུ་མ། ཁ་དྲོ་ཡོང་ཧོང་ག་ཤེས་ཤེས་ཉེ་ཨོ་ཁ་དགེ་བཀྲ་ཤིས་བསམ་པའི་དོན་གྱི་དོན་གྱི་ཆོས་ཀུན་དང་འབྲེལ་པ་ཁོ། གང་ཤེས་འོ་ད་ཁམས་པ་ཧན་ཛི་མ་ལོ་བཀའ་དྲིན་ཆེ་ཨོ། གང་ཤེས་འོ་ད་ཧྥེ་ཡི་ཀི་གང་ཤེས་འོ་ད་ཏོ་ཀི་གང་ཤེས་འོ་ད་མཛོ་སྒོང་རྒྱ་མཚོ་གང་ཤེས་འོ་ད་ཨ་ཁུ་འབྲོག་པ་གང་ཤེས་འོ་ད་བཀྲ་ཀི་གང་ཤེས་འོ་ད་ཞོལ་ཧྲང་གི་གང་ཤེས་འོ་ད་གཡའ་སང་ཆི་ལོ་གང་ཤེས་འོ་ད་ཁེ་ཤིང་ཏ་ཅི་གང་ཤེས་ཡོང་ཡོང་གང་ཤེས་འོ་ད་སི་ན། གང་ཤེས་འོ་སོ་འོ་ད་ཤུང་དུ་ཅི་མེ་མ། ན་ཕ་ཧོ་ཏྲི་ཧྲ་ཡི་གི་ཞའོ་ཤིང་ཤིང་། གང་ཤེས་ཉི་མ་ཐེག་གེ་ལི་འོ་ལ་ཀྲུན་ད། ཉ། ཉི་མ་ལོ་ཚོ་ད་ངའི་ལ་ཤ་པོ་ལན་ཅི་ལ་ར་ཅར་མ། ཕ་ཡིན་འདས་མ་རེད་ལ་ད། ད་ཞའོ་ཧྲང་ཀ་ན་ཤེས་མ་གི་པ་རེད་ལ་ཡག་པོ་ལན་ལི་རེད་ཨ། ད་ཁོང་ཉིད་ངའི་ལ་ཅི་འདྲའི་ལན་སང་གི་ལྟ་བྱུང་ཨ་ཤ་ཉེ་ག་གི་ཚོ་ཡ། ཧྥན་ཏ་བཟོ་ས་དེ་སུ་ཚ་ལ་འགི། ད་ཀ་ཁུག་སོང་། ད་ཀ་ཁུག་ཁུག་ཡོ་ལོང་ལོང་ད་རིང་ཁ་ངོ་ཀན་མ་ད་རེ་ད་རེ་ཁ་ངོ་ཀན་ཐེ་ལེ་ཨེ་སུ་ཁ་ངོ་ཀན་མ་ཁ་ངོ་རི་ལི་ཤི་ད་ཀ་ཟོན་ཡོ་ལོང་ལ་ལོང་ཁུ་སོང་ཉི་དེའི་ཆེད་ཚོ་ངོ་ཧེ་ཐོ་དུས་རེད། དེ་ནི་དེ་འདྲའི་བཟང་ཙག་གི། ཉི་མ་ལོ་ཚོ་ཁ་ལོ་བཟང་ཚ་ཙག་གི་སང་གི་འོ་འདི་ནི། ཁ་ལོ་ན་ལོ། ཁ་ལོ་ན་ལོ་ཙག་གི་སང་གི་འོ་འབྲུའི་རྐང་པ་འབྲུའི་ཐོག་ལ་མ་ཙག་འགྲོ་ཤེས་སི་མི་ག་སུ། ཨ་ར་ནི། ང་ལ་འདི། ཉི་མ་ལོ་ཚོ་འདི་ལ་མི་འདི་བྲོས་ཡོང་ས་འགྲོ་ས་ག་རེད། ང་གི་ཡིད་དུ་ར་བདེ་མོ་རེད་ད་རེ་ང་མ་ཤེས་ཅི། ད་ཟེར་མི་འགྱུར་གི་ས་སི་ང་རེད། ང་བསྡད་ང་བསྡད་དེ་དྲ་ཅི་ཕང་ཁོ་ཁོ་རེད། ང་རེད་ད་ཟེར་མི་འགྱུར་གི་ས་སི་ན་ཤི་ན་རུང་ཆོག་གི་ཉོ་དེ། ཅིག་ས་ཐོག་ནས་པོར་མ་ནོ་ཉོ་གོ་རྒྱུ་མ་ལས་སི་སྟི་ཏོག་སི་དེ་ས་མི་གི། ཨོ་ཡ། ཨོ་ཡ། ད་མི་སྐད་ཆ་ཅིག་བཤད་ཤེས་སང་གི། སྐད་ཆ་མི་ཅིག་བཤད་ཤེས་སང་གི། ད་སྐད་ཆ་ཅིག་བཤད་ཤེས་སང་མི་འགྲོ་ལ་མི་འགྲོ། ད་དྲི་ཅན་ལོང་གི་དེ་ནི། ད་དྲི་ཅན་ལོང་གི། སྣ་ཕི་ཞི་བ་བཟོ་གི་ས་དྲི་ན་སྣ་ཕི་བུ་ཡོང་ཤི་མི་ད་ད་སྣ་ལུས་རེད། ཉི་མ་ཨ་ལོ་ཚོ་དྲི་ལ་ཚོང་ན་ན་ཅི་ཡོད་མི་འགྲོ། ཨོ་དེ་སྣ་ལུས་ས་མ་འགྲོ་ན་འདི། མི་ཚེ་གོང་ཁྲོས་པ་དེ་རོགས་གི་སྣ་ལྷོད་འདི་རྫོགས་རེད། མི་ཚེ་ཁྱོད་སྣ་ལྷོད་རྫོགས་མ་རེད་ང་ཤ་རེད་ཀྱང་མ་ནོ་རོ་ད་རྒྱུང་རྒྱུང་མ་འོ། ཨོ། ཉེ། ད་ཅི་ཅི་འདོད་ད་ཅི་ཅི་འདྲེ་འགྲོ། འབུ་ཀོ་ས་རི་ཁ་འགྲོ་དུས་ཅི་འགྲོ་མང་པོ་དྲན་རྒྱུ་ར་དེ་ནི་ཕི་འདོན། ཡི་ཕོ་ཆུ་ལེ་མ་ལ། ཆུ་ལེ་མ་ཆུ་ལེ་མ་ཡི་ཅི་ཕོ། ཨོ་ཡ་ཨོ་ཡ་ཨོ་ཡ། ཨམ་སོ་ཏོ་བདེ་ལེགས་སུ་གྱུར་ཅིག་ཟེར། ཐེ་མདོག་ཁ་ཡིན་གྱི་རྒྱན་ཆ་དེ་ཉི་ཟླ་སྐར་གསུམ། མཐའ་ཡི་རྩྭ་ཐང་གི་རྒྱན་ཆ་དེ་སྐར་མ་མེ་ཏོག་ལུས་ཡིན། རྒྱ་རྫོང་གཡུ་ལོ་ཡི་རྒྱན་ཆ་དེ་ཁུ་བྱུག་སྔོན་མོ་བྱས་འོང་དུས། ད་སྤྲོ་ཤོས་གདུགས་དཀར་གྱི་རྒྱན་ཆ་དེ་གླུ་གར་དང་ཞབས་བྲོ་མ་བྱས་རུང་བྱས་ལུས་ཡིན། ད་ད་རིང་སྐར་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆར། བསིལ་རླུང་འབྲུག་ལྡན་སྔོན་མོ། འདན་ལྗོངས་དབྱིངས་སུ་སྔོན་མོ་ནས་འཚར་ལོངས་བྱུང་བའི་གི། དེ་ནས་ང་ཚོ་འདན་མ་གི་གླུ་མ་གསར་པ། ཁམས་པ་ཚང་མ་གི་གླུ་དབྱངས་སྙན་མོ་ཅིག་གྲ་སྒྲིག་བྱེད་གི། ཡ་རྣམ་པ་ཚང་མ་གི་དགའ་བསུ་ཅིག་གནང་རོགས། འདི་ག་མདོ་འཛིན་ངས་བཟོ་ལེ་རེད། ང་མདོ་འཛིན་པ་བརྫིས་ན་མདོ་འཛིན་པ་རེད། གླུ་བ་བརྫིས་ན་གླུ་བ་རེད་ལེ་ང་། ཡ། གཞུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་མཆོད། ཅུང་ཟད་ད་ག་གྲོགས་པོ་ཚང་མ་འབོ། གྲོགས་པོ་ཚང་མ་འབོ། ཆུང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབོ། ཅུང་ཟད་ད་ག་གྲོགས་པོ་ཚང་མ་འབོ། གྲོགས་པོ་ཚང་མ། ཆུང་ལ་ནི་གསུམ་པ། རྒན་མ་རྒན་མ་རུ་ཤོད་རྒྱུ། ལ་ལ་ཆེ། ཅུང་ཟད་ད་ག་ཚུལ་ལྟོས། ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཚང་མ་ཡོང་མོ། ཡ་ཡ་ཡག་མོ་འདི་ཡག་མོ་འདི། ཤེས་མ་དེ་ཉི་མ་ཨ་ལོ་ཚོ་ཤེས་མ་དེ་ཁྱོད་རྒྱལ་གྱི་སོང་འདུག་ལེ། ད་ས་བང་ད་བཟོ། ཁྱོད་ཁྱོད་ཁྱོད། ཨོ་རེད་ཁྱོད་ཡིན་ཡ། ཚང་མ་གལ་མོ་བོ་ར་རེད་འདུག་ད་ནི་ཁྱོད་གཉིས་དངོས་པོ་ཅི་ཏོག་རེད། ཚེ་རིང་ཞུ་རྫོ་རེད། ཨོ་ཡ་གྲུབ། ད་ཁྱོད་རེ་ཕང་ད་ཞིག་ཧོ། ད་ཀྲོམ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 ། ཚེ་རེད་ག་ཨ་ཡ། ཨོ་ཡ་ད་ངས་མདོ་འཛིན་བཟོ་དགོས་ལེ་ར། ཡ་ཡ། ཨམ་སོ་ཏོ་བདེ་ལེགས་སུ་གྱུར་ཅིག་ཟེར། སྟོད་ན་གངས་རི་དཀར་པོ་གངས་སེང་གི་གཡུ་རལ་རྒྱས་ས། བར་ན་རྫ་རི་སྨུག་པོ་བྲེ་སེར་གྱི་འབྲོག་མོ་འཁོར་ས། སྨད་ན་སྤང་རི་སྔོན་མོ་ཤ་བ་དང་ཡུ་མོ་རྩེ་ས། ས་གཞི་ནོར་བུའི་གདན་སྟེང་ལ་གངས་ལྗོངས་གཡང་གི་ལུང་པ་ཞེས་པ་དེ་ནི་ང་ཚོ་ཁ་བ་བོད་པའི་ཕ་ས་དང་ཕ་ཡུལ་རེད། ད་རིང་ཡང་ཕ་ཡུལ་འདན་ལྗོངས་ཕྱུག་མོ་ནས་འཚར་ལོངས་བྱུང་བའི་གི་ད་ནི་འདན་སེང་ཁ་ནས་ཡིན་པའི་གི་གྲོགས་པོ་ཚེ་རིང་དབང་ཕྱུག་གིས་སྙན་མོ་ངག་ལ་རང་དབང་ལྡན་པའི་གི་བོད་མི་རིགས་ཀྱི་ཁྱད་ཆོས་ཡོངས་སུ་ལྡན་པའི་གི་འབྲོག་གླུ་སྙན་མོ་ཞིག་གིས་མཆོད་པ་ཕུལ་རྒྱུ་ཡིན་པས། རྣམ་པ་ཚང་མ་རྣ་བའི་ནང་གི་བདུད་རྩི་དང་སེམས་ཁམས་ལ་སྤྲོ་སྣང་དུ་བགྱིས་པའི་བཀྲ་ཤིས་སྨོན་འདུན་ཞུ། ཡ་གྲོགས་པོ་དགའ་བསུ་ཅན་གྱི་བཅར་མ། ཉི་མ་ལ་ཚོ་མདོ་འཛིན་བཟོ་གི་རེད། མདོ་འཛིན་ཡང་མོ་མ་བཟོ་རུ་བཟོ་གི་རེད། ཡ་ཡ། ད་ས་ཁ་ལས་གི་རེད་ལ། ཡང་ཅི་ཤེས་ཨོ་ལྷ་དགྲ་ལྷ་སོ་ཅི་ཆོད། ལྟད་མོ་ཞིབ་པོ་རྩེ་རྫུ་ད་ཨ་འདྲ་རྫུ་ལེ་རེད་ཉི་མ་ལ་ཚོ། ད་ད་ག་མི་འགའ་ང་ལ། ཨོ་མི་ཤེས་མི་ཤེས་ཨ་མེད། ཁྲི་མ་གན་ཁི་ལེ། ད་ག་གི་ཚ་ཁྲི་མ་མི་ཆུག་ཅི་ག་ཡ་རེད། ད་རེད་ཨ་ནོ་མི་ལེ་རེད། ཆིན་ཁྲ་བཟོ་ལེ་ཡང་རེད། ཉི་མ་ལ་ཚོ་ག་ལ་ལ་ཡོད་ས་ཁྲོ་དོང་ལེ། ད་དེ་ནང་འཇོག་འཇོག་ར་དེ་པི་ཕོང་ཁ་རེད། ཉི་མ་ལ་ཚོ། ཁྱོད་རུ་སྐད་བཤད་པོ་མ་ཕི་རྫས་འདྲ་ཁྲོ་ཏིག་ཨ་ལ་ཡ། ལ་ལ་མི་ང་ལ་འོ། འདི་ག་སྙན་དུ་འཁོར། ཨ་ལ་ལ་ལོ་སེ་ངེ་ཆུ་ལ་བོ་རྒྱལ་པའི་འབྱུང་གནས། དེ་ཅི་ཡོད་ལ་མ་ཁུར་རང་བཞིན་སྐད་རེ་བཅར་མ་རྐང་འགྲོ་ཤེས་ཨ། ཨ་ལ་ཡ། ང་ལ་འོ། ཨ་ལ་ལ་ལོ་སེ་ངེ་ཁྲ་ལ་ཡ་མོ་དྲན་རྒྱ་ལེ། འདྲ་ཚོ་བཀྲ་ཤིས་བདེ་ལེགས། ཨོ་ཕོ་ལྷ་གི་སོ། ངའི་དྲིན་ལ་ཡ་ལོ་ནི་དྲིན་རྒྱ་ལེ། ད་སྙན་གྲོགས་ཁོར་ཉི་མ་ལོ་ཚོ་སྙན་གྲོགས་ད་ལི་ད་སོ། ཡ། ད་ངའི་མནའ་མ་གསར་པ་པང་ད་ཤི། ཕུ་འདི་མནའ་མ་གསར་རྒས་ཐོ་རོ་རྩེ་འོ་སུ་འདོད་ཀྱི་སང་གའི་ཉི་མ་ལོ་ཚོ་དུ་འགྲོ་ནང་། ད་ངའི་བུ་བདུད་མོ་གཅིག་ཁེར་བ་ཅི་ལས་མི་ཤེས། འཛམ་གླིང་ཁོ་ཅི་བཟོ་གི་རེད། རེད་རྗེས་མ་རེད། བུ་བདུད་མོ་སྲས་མང་སྲས་མ་རེད། དགའ་ཡིན་བུ་དགའ་ཡིན་མོ། ཨ་འགྲོ་དགའ་མོ་ཞེ་པོ་འདུག་རྒྱུ་དེ་ཁྱོད་རེད། དེ་འདྲ་མ་ཚོ་ད་ཀ་ཁ་གི་སོན། ད་ངའི་གྲོགས་ཤིག་འདི་རེད། ད་ཀ་ཁ་གི་གྲོགས་འདན་དྲན་ནི་མགོ་མོ་འདན་དྲན་ནི་གཞན་འདན་དྲན་ནི་ཁྱོད་རེད་ཤེས། ད་ག་ཅི་བཟོ། ད་ག་ཡོད་ཅེས་བུ་ཁམས་པ་ཚང་མ། ང་ས་མང་གི་འབྲོག་པ་ནས་ང་བདེན་པ་ཡོད་སམ། ད་ག་ལོང་ནོ་ཟེར་གླུ་ལེན་ཁྲི་ཕྱི་ལུང་ར་ཤོང་ཁོག་འདྲ་མ་དེ་ཀུ་རི་ཁྱད་ཆོས་ཀྱི་མ་ཚང་འདྲ་ལེ་མ་རེད། ལ་འདྲ་མ་དེ་ང་ས་མི་དགའ་ན་ང་སུ་རུང་ནས་སོ་ད་འབྲོག་པ་ཡོད། ཨོ་ཚེ་རིང་གི། ད་འོང་དྲ་ཡག་མོ་ཡོད་སོང་། དྲ་ག་རུ་ཅིག་དེ་རིང་ཁ་ཚོ་བཙོང་བསྡད་ཀྱིན་ག་ལེ་དྲ་ཁྲི་ཟིག་དེར་ཅིག་ཁྲི་བསྡད་དེར། ཡ། ཆི་ལ་ཆི་ལ། ཡར་ལོངས་ཡར་ལོངས། ད་ག་ཡོད་ཚེ་རིང་ངོ་ར་བྱེད་ང། ད་འོང་ཕུ་འདི་འོང་དུ་ཆེ་ཡ་མ་དེ་འདྲ་རེད་དེ་སང་གི་བོད་ཉི་མ་ཨ་ལོ་ཚོང་། ཁྱོད་འོང་དུ་ཆེ་ཡ་མ་དེ་འདྲ་རེད། མ་མ་འོང་དུ་ར། དེ་ནས་ཅི་ཤང་ཡར་ལོངས་བ་རེད། ཡོ། ཨོ་དེ་ཕི་ཕོང་། ཀ་ཕུ་ལ་པི་སོན་གི། པི་ཀ་ཀོ་དོ་ཀ། ཙི་འགྲོ་འདོང་ཚ་པོ་ཉི་མ་ལ་ཚ། ཡང་། ཡང་ད་ཡིན་གོ། ཨོ་ད་ཅི་འདུག་རང་གི། ཅི་འདོན་ཆུ་རེ་ཤེས་ཡ། ཡ། གྲོ་འདོན་ལ་མ་ཟི་ད་གྲོ་འདོན། ད་ངའི་གྲོ་ཅི་འདོན་རེད། གྲོ་ཅི་འདོན་རེད། ཨོ་རེད་རེད་རེད། ད་ཅི་གྲོ་ཅི་འདོན་གི་ལ་ཡིན་ནོ་ཡ། ད་ང་ཤི་ས་མ་རེད། ཡ། ཡ་ཅི་ཨ་ར་ཉི་མ་ཨ་ལོ་ཚོ་དོན་འདྲ་ནང་མི་ཚོ། ད་དེ་འདྲ་མ་བྱེད་ཨ་ར། ཉི་མ་ཨ་ལོ་ཚོ་ཕ་ཡི་སྐྱེས་པ་རུས་མ་འདྲ་ཨ། ཁོང་གཉིས་ཅི་འདྲ་ཡག་མོ་བྱས་ཏེ། བུ་བུ་མོ་དུ་སང་ཁང་ལ་ཤ་ཚ་མོ་གི་རྫོགས་རྒྱུ་ཟིག་ཤེས་ཨ། དེ་ནི་ང་ཚོ་འདི་ལ་འདོན་མི་ཤེས་ཅིག་འདོན་ཤེས། ཡ་ཡ་ཡ། ཁྱོད་རྒྱུག་ཡར་ལོངས་དུ་ནས་ཕི་སོན་ད་ག་སོན། ད་ནི་ཞིག་དགའ་ཡོད། ད་ཡང་ལོ་ད་ཡང་ལོ། སང་ཉིན་ཉི་མ་ཨ་ལོ་ཚོ་ཁྱོད་ངོ་བོའི་སྤྲང་མོ་ཐོག་དུས་ར་རེད། ངོ་མ་ཁྱོད་མ་འོངས་པ་ཐད་གཏོང་རེ་བཟོ་གི་དྲན་ན་ཁྱོད་རྩ་བ་ཉིད་ནས་ངོ་ཚ་བཟོ་རྒྱུ་མ་རེད་གོ་དེ། ཅི་ཙོག་ཙོག་ནས་བཤད་སྡོད་སོང་མི་གི་དེ་གཞན་འདོན་ས་ཅི་ངོ་ཚ་རྒྱུ་རེད། དེ་ངས་ཅི་ཁེར་མ་ཅི་འདོན་མི་ཤེས། ཚིག་ཁེར་མ་ཅི་འདོན་མི་ཤེས། དེ་གཞན་འདོན་མ་ཤེས་ན་ལས་ཚ་པོ་སྤྲང་མོ་རྫོགས་ཅི་ལ་ཡིན་ཡང་། ཉི་མ་ང་ལ་ཚུར་ཚུར་ཅི་ལ། ཡ་ད་ཚེ་རིང་ངས་གྲོ་ཅི་འདོན་རེད་ད་དགའ་ཡོད། ད་གྲོ་འདོན་ནི་ཁྱོད་ཚེ་ཤི་སོ་ད་ན་ཕ་སོན་ཚེ། ཡང་ལོ། ད་ལྟ་ཡང་སོན་ཨོ། ཨོ་དེ་འདྲ་ཞིག་ཡར་ལོངས་འདོན། ཨོ་ཡ་ད་དེ་འདྲ་ཞིག་འདོན། ཕི་ཚུལ་སྐད་ཅིག་རྒྱུ་མ་འགྲོ། ཨ་ཡ། དེ་འཛིན། ང་ཡ་ད། འཇུག་པ་ཞིག་འཇུག་པ་ཞིག་མི་ཚེ་ང་འགྲོ་རེད། ཨ་ཡ། གྲོ་ལ་སྲིད་པའི་ལ་ཤ་མེ་ཏོག་པད་མ་སེར་པོ། མེ་ཏོག་པད་མ་སེར་པོ། མེ་ཏོག་པད་མ་སེར་པོ་དེ་ཞོ་ལ་ལ་ཆུ་འགྲོ། དེ་ཞོ་ལ་ལ་ཆུ་འགྲོ། བཀྲ་ཤིས་བདེ་ལེགས། གྲོ་ལ་སྲིད་པའི་ལ་ཤ་སེ། ད་དེ་ངེད་དུ་འདན་མ་ཕ་ཡི་འདན་མ་གི་གྲོ་རྙིང་པ་རེད། གྲོ་ངོ་ཤ་ཚ་མོ་ཡོད་རེད། གྲོ་ཤ་ཅ་ལ་ར་ཁ་ཁོ་རི་ཁོ་ར་ར་ཁ་ཏན་ཆི་འོ་ཏྲ་ཀྲོ་མོ་ཡོད་ར་ཡ་ད་ཡ་ཀ་ར་ཙོ། མེ་ཏོག་པད་མ་སྔོན་པོ། མེ་ཏོག་པད་མ་སྔོན་པོ། མེ་ཏོག་པད་མ་སྔོན་པོ་སེ་ཏེ་ཤོ་ལ་ལ་ཕུ་ན། གྲོ་ཡི་མཆོད་པ་འབུལ་འགྲོ། ང་ཡང་མོ་སྤྲང་མོ་ཡོད་རེད་དེ། ཆུ་ཆུ་དང་དགའ་ཡི་སོ་སོ་ཡོད་སྐ་ཁར་ཕ་དེ། ང་ཡང་ཅི་ཆེ་རེད་རྫོགས་མེད་དེ་གོ་རེ་པ་དེ་དེ་མོ་ཅི། ཁོ་རེ་པ་དེ། ད་སང་ཉིན་ཁྱེད་གཉིས་མི་གྲོལ་རེད་དེ་རེད་ཡ། ཅར་མ། མི་མགོ་400་ཡི་གྲོགས་སུ་ཁོང་སང་ཁོང་ལ་ཀོང་གྲོ་ཅི་རྒྱལ་གོ་རེ་ཞིག་ཁ་དྲོ་ལོ་རྒྱ་ཁོང་སང་གི་དུ་ཞིག་ལོ་སང་གི་ཁོང་སང་གི་དུ་ཞིག་ཤིང་ཁྲི་གོ། ཙའི་འོ་མ་དེ་ཞའོ་ཧྲང་གི་ནམ་དུ་འུ་ཧྲི་གི་རིང་ཀོང་གྲོ་ཞིག་མི་མགོ་50་ཀོང་གྲོ་རྒྱུ་དུ་འགྲོ་ལོ་ཤ་ཚ་མོ་ཅི་འདྲ་ལེན་དུ་ཅར་མ། ངེད་ཚོ་ཅར་མ་འགྲོ་ལོ་ཉེན་ཁ་ཡོད་མི་སྤྲང་མོ་ཡོད་རེད། ཨ་འདི་བུ་མོ་ཆུང་ཆུང་འདི་གཉིས་རེ་ཡིན་ན་རྒད་པོ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས་དེ་ཤ་ཚ་མོ་མ་རེད། སྙིང་གི་ཉི་མ་ཨ་ལོ་ཚོ་ཀོང་གྲོ་རྒྱུ་སྐད་ཆ་དྲིས་དུ་ཤ་ཉེ་ག་ག་ཚོད་རེད་ལེ། ཨོ་ཡ། ང་གི་ཕ་ཡི་སྐྱེས་པ་ནི་རེད་དེ་འགི། ད་ང་ལ་ནི་ཕ་ལ་ཤ་བུ་ལིང་ཁུ་རེད་དེ་ངས་ཤི་ན་ད་ཅི་ཕན་ཐོགས་མ་ཐེ། ཉི་མ་ཨ་ལོ་ཚོ་ད་ཁྱེད་ཚོ་ད་བདེ་མོ་ར་ཡོད་ན་རེད་ལེ། འདན་ཁོག་ལ་འགྲོ་གོང་འགྲོ་བདེ་རེ་རེ་དེ་སྤྲད་ན་རྟ་རྒྱུག་གོང་མེ་ཏོག་འཐུ་གོང་རྒྱ་དང་བདུན་པ་བརྒྱད་པ་ཉིན་ན་ད་འདན་ཁོག་ཟེར་གྱི་དེ་ནི་ཀར་ཀོང་དུ་ཀོང་དུ་ཁྲ་ཅན་གི་ས་ཞིག་ཡོད་རེད། ངོ་ཡི་ད་ཀོང་དུ་སྤྲང་བོ་རྒྱ་བཞིན། ཀོང་དུ་མང་པོ་བཟོ་ཡང་སྔོན་པོ་རེ་བཟོ་ག་བཟོ་རེད་བཟོ་རེད་ཉི་མ་ལོ་བཟོ་རེད། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཅི་ཤུ་ཅ་ཡོད་ཀོང་དུ། ཁོང་སང་བཀའ་དྲིན་ཆེ་ཨ་ཁུ་བཀའ་དྲིན་ཆེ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 ་ཨ་ཁུ་བཀའ་དྲིན་ཆེ། ཡ་ཨ་མི་སང་། དེ་ནས་དོ་དགོང་སྐྱིད་དེ་སྤྲོ་དེ་དགའ་དེ་བཟང་ས་དེ་བཟང་མ་ཡོད། དགའ་སྐྱིད་དེ་སྤྲོ་དེ་ཡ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 ། དེ་ནས་འོ་རྗེས་ཤུལ་དུས་ཚོད་ཡོད་དེ་མཉམ་དུ་རྩེ་ཨ། ཚེ་རིང་ནད་མེད་མཛད་འཕྲིན་དར་རྒྱས་སྤྱི་ཚོགས་བྱང་ཐང་། བཀྲ་ཤིས་བདེ་ལེགས། འོ་ཡ་འོ་ཚེ་རིང་། ཡ་ཡ། འོ་ཡ་སྐུ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་མ་ལོ། བཀའ་དྲིན་ཆེ་ཁྱེད་གཉིས་ཀ་ཀ་ཚོ་ཐེག་གེ་ལི་འོ་ཐེག་གེ་ལི་ཐ་མ་སང་ག་ཐེག་གེ་ལི་ཐེག་གེ་འོ་དུ་མེན་ཚེ་དྲིན་དུ། ཁྱེད་རྣམ་པ་ང་ལ་ངོ་སོ་སྤྲང་མོ་དེ་རུ་ཞེས་ཞུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཚེ་རིང་གི་ནོ་ཡོ་ཞུ་ཤེས་ཤེས་ཁམས་པ་ཆོས་སྒྲོན་སོང་ལས་དེ་ཞའོ་ཤིང་ཤིང་ཡོ་ཞུ་མ་ལོ། རྩེ་བོ་ཆུ་ཁྲ་ཡིན་ཧྲོ།